རྒན་ལགས་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། དེ་རིང་དེ་རྒྱལ་ཡོངས་དམངས་གཙོ་ཚོགས་པའི་འགན་འཛིན། ངའི་མོན་གྷོ་ངའི་སློབ་ཕྲུག་རེད་འདུག་དཔེ་དགའ་པོ་བྱུང་རྒྱལ་མཚན་ལགས། ཨ་ནི་ཁྱེད་ཚོ་ངོ་སྤྲོད་བཏང་པའི་སྐབས་ལ་ད་གསལ་པོ་ཞེ་པོ་ཆགས་སོང་། སུ་ག་ནས་ག་པར་ཡིན་པ་དང་ཨ་ནི་ལུས་རྩལ་དགེ་རྒན་ཡིན་པའི་ཆ་ནས་ད། ད་གིན་བསྟན་འཛིན་རྡོ་རྗེ་ལགས་ག་རེ་གསུངས་སོང་། ལོ་དགུ་རྗེས་ལ་ཁྱེད་ཚོ་ལ་ཡ་ཟབ་སྦྱོང་བྱས། ད་ད་གིན་ལམ་ཁར་ངས་ཞུས་པའི་ད་ལོ་དགུ་བར་དུ་སྤྲད་ཡ་གོ་སྐབས་མ་རག་ད་ལྟ་སྤྲད་ཡ་རག་པ་དེ་དཔེ་ཡག་པོ་བྱུང་སོང་། གང་ཟེར་ན་ལུས་རྩལ་དགེ་རྒན་དེ་ཞེ་དྲག་གནད་འགག་ཆེན་པོ་རེད། དཔེ་གནད་འགག་རེད། དེ་ཙང་དེ་རིང་ད་རོགས་ཚོགས་གཅིག་མ་མེད་པ་ཆགས་ན་ཡང་གཞན་པ་ཞིག་བསྡད་ཡོང་ནས་ད་ཁྱེད་ཚོར་འདི་འདྲའི་གོ་སྐབས་ཕུལ་ཡག་གི་ཆ་རྐྱེན་དེ་རག་འདི་གནང་ཐུབ་པ་དང་ཁྱེད་ཚོ་ཚང་མ་འཛོམས་ཐུབ་པ་དེ་དཔེ་ཡག་པོ་བྱུང་སོང་བསམ་དྲན་གྱི་འདུག་ད་སྤྱིར་བཏང་ནམ་རྒྱུན་སློབ་གྲྭའི་ནང་ལ་ད་ང་ཚོ་དྲང་སྟེ་མི་ཚེ་སློབ་གྲྭའི་ནང་ལ་སློབ་གྲྭའི་ནང་སྐྱེལ་མཁན་གྱི་གང་ཟག་ཡིན་ཙང་སློབ་གྲྭའི་གི་གནས་སྟངས། སློབ་གྲྭའི་གི་དགེ་རྒན་གྱི་འགན་འཁུར་སྟངས། གནད་འགག་ཆེ་ཆུང་ཚང་མ་ད་མི་ཚེ་འདིའི་ནང་འཛུལ་མཁན་མི་ཡིན་ཙང་ཏན་ཏན་ད་རྒྱུས་མངའ་ཡོད་རེད་པ། དེ་ཡིན་ཙང་ལུས་རྩལ་དགེ་རྒན་སྤྱིར་བཏང་ཚང་མའི་བསམ་ཚུལ་དང་མཐོང་ཚུལ་ག་འདྲ་ཤོར་ཟེར་ན། ལུས་རྩལ་དགེ་རྒན་དེ་ད་ལས་སླ་ཤོས། དཀའ་ལས་ཞེ་དྲག་མེད་པ་ལས་སླ་པོ། ཨ་ནི་འཛིན་གྲྭ་ཐོག་བསླབ་མཁན་ཡིན་ན་ཡིག་ཚད་ཀྱི་གྲུབ་འབྲས་ཀྱི་འགན་དེ་ཆེན་པོ་ཞེ་པོ་ཅིག་ང་ཚོ་སྒང་ལ་ཡོད། ལུས་རྩལ་དགེ་རྒན་དང་དཔེ་མཛོད། ཨ་ནི་གཞས་སྣ་བསླབ་མཁན་ད་ང་ཚོ་དུས་ཚོད་དྲངས་ཏེ་དཔེ་ཁོང་ཚོ་འདི་འགན་དེ་ཡོད་མ་རེད། ཁོང་ཚོ་ལས་སླ་པོ་ཞེ་པོ་ཅིག་རེད་དྲན་མཁན་དཔེ་མང་པོ་ཡོད་རེད། ཡིན་ན་ཡང་བསམ་བློ་ཡག་པོ་ཞིག་བཏང་བ་འདྲ་བྱས་ན། ལུས་རྩལ་དགེ་རྒན་དེ་ཧ་ལས་པ་གལ་ཆེན་པོ་རེད། ཨ་ནི་སློབ་གྲྭ་གཅིག་གི་རྒྱན་ཆ་ནང་བཞིན། ད་ཞོགས་ཀས་འདུ་འཛོམས་ནས་ད་སློབ་གྲྭ་མ་གྲོལ་བར་སློབ་གྲྭ་གྲོལ་ཚར་ནས་ཡང་ཁྱེད་ཚོ་སློབ་གྲྭའི་ཕྲུ་གུ་མཉམ་དུ་རྒྱུགས་ནས་སྤོ་ལོ་དང་རྩེད་མོ་རིགས་འདྲ་མི་འདྲ་ཅིག་བསླབ་ནས་འགན་ཆེན་པོ་ཞེ་དྲག་རེད། དེ་ཙང་ཁྱེད་ཚོ་སོ་སོ་ལས་ཀ་དེ་ལུས་རྩལ་དགེ་རྒན་དེ་སྤོབས་པ་སྐྱེ་དགོས། སྤོབས་པ་སྐྱེ་ལ་ནི་ཚད་དང་བརྒལ་བ་ཞེ་པོ་ཅིག་ཡིན་དྲན་ཞུ་འོ་མ་ད། སོ་སོ་གི་ལས་ཀ་དེ་ང་རྩ་ཆེན་པོ། ང་ལས་ཀ་གལ་ཆེན་པོ་རྩ་ཆེན་པོ་འདི་འདྲས་ཅིག་འགན་འཁུར་མཁན་ཡིན་བསམ། སྤོབས་པའི་ངང་ནས་གོང་བཀུར་བ་རེད་བ། མཚམས་རེ་དགེ་རྒན་རིགས་འདི་འདྲས་དང་ཨ་ནི་གཅིག་དགེ་རྒན་ཡིན་ལབ་ཡ་དེ་གཉའ་ཆག་བསྡད་པ་བཟོ་འདྲ། ཌོག་ཊར། ཨིན་ཇི་ནི་ཡར། ཨ་ནི་པོ་ལི་ཊི་ཀལ་ལི་ཌར་འདི་འདྲ་ཡིན་ན་ཨ་ནི་སྤོབས་པ་སྐྱེ་རྒྱུ་འདྲ། དངོས་གནས་དྲང་གནས་བྱས་ན། དགེ་རྒན་ཁོ་རང་ཚོ་འདི་འདྲའི་ཆགས། ཚན་རིག་མཁན། གནམ་གྲུ་བཏང་མཁན། འཕྲུལ་ཆས་མཁན། ཁོ་རང་ཚོ་ག་རེ་མོ་ག་རེ་རྒྱལ་ཁབ་ཅིག་གི་དཔོན་པོ་སུ་ཡིན་ན་ཡང་དགེ་རྒན་གྱི་བཟོ་ལྟ་བཟོས། དགེ་རྒན་གྱི་ལམ་སྟོན་འོག་ནས་འགྲོ་མ་མྱོང་མཁན་ཅིག་ཡོད་རེད་པས། ཡོད་མ་རེད་པ། དེ་ཙང་སོ་སོ་སོ་ང་ཚོ་དགེ་རྒན་གྱི་ལས་ཀ་དེ་ཧ་ལས་པ་རྩ་ཆེན་པོ་ཅིག་དང་འགན་ཆེན་པོ་ཅིག་དགོངས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་པ། དེ་ཙང་སོ་སོའི་ལས་ཀ་དེ་ལ་སོ་སོ་གི་སྤོབས་པ་འདི་ཧ་ལས་པ་གནད་འགག་རེད། ད་ལྟ་བསྟན་འཛིན་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། ད་ཁྱེད་ཚོ་ལ་ཡ་རྩེད་ཆས་ཉོ་ཡག་ལ་འབུམ་24མན་ཙམ་ཅིག་སྤུ་གུ་གི་གྲངས་འབོར་གཞིར་བཟུང་ ཨ་ནི་མར་བགོ་བཤའ་བརྒྱབ་ཤོག་ད་སྤུ་གུ་གྲངས་འབོར་མང་། དཔེར་ཆ་བཞག་ན། ཁ་སང་ངས་ཐོ་དེ་ནང་བལྟས་པའི་སྐབས་ལ། རྡ་ས་བོད་ཁྱིམ་ལ་ད་སློབ་གྲྭ་ཁག་ཚང་མ་བསྡོམས་ན་700,000་ལྷག་ཙམ་ཅིག་རྡ་ས་བོད་ཁྱིམ་གཅིག་པོ་རེད་བ། མུ་སུ་རི་བོད་ཁྱིམ་སློབ་གྲྭ་ད་ཉུང་བ་ཡོད་རེད། དེ་ཡང་300,000་མན་ཙམ་ཅིག་རག་གི་འདུག་ངས་ད་ག་ཁ་སང་རྩིས་ཅིག་བཀོད་པ་ཡིན། འདི་གཞན་པ་ད་སམ་བྷོ་ཊ་ཁོངས་གཏོགས་སློབ་གྲྭ་ཧ་ལས་པ་མང་པོ་རེད་བ། དེ་ཚང་མ་བགོ་བཤའ་བསྐྱོན་པའི་སྐབས་ལ། ཕྲུ་གུ་གི་གྲངས་འབོར་ལ་གཞི་བཞག་ནས། བསྟན་འཛིན་རྡོ་རྗེ་ལགས་ཀྱིས་བགོ་བཤའ་བསྐྱོན་གནང་འདུག་ཨ། ང་ཚོ་ཐོབ་ཟེར་ཡ་ཚིག་དེ་ད་གིན་བེད་སྤྱོད་བཏང་བ་ག་བསྟན་འཛིན་རྡོ་རྗེ་ལགས། ཐོབ་ཟེར་ཡ་དེ་ཏག་ཏག་བསྡད་མ་སོང་དྲན་སོང་ད། ཐོབ་མ་རེད་པ། སྤུ་གུའི་གྲངས་འབོར་ལ་གཞི་བཞག་ནས་བགོ་འགྲེམས་གནང་བ་རེད་པ། བགོ་བཤའ་བསྐྱོན་གནང་བ་རེད་པ། འདི་རེད། ད་འདི་བྱས་ཏེ་འདི་ངས་ག་རེ་ཞུ་དགོས་ཟེར་ན། ཤེས་རིག་ལས་ཁུངས་ཀྱི་ག་དུས་ཡིན་ན། བོད་པའི་སློབ་ཕྲུག་གི་སློབ་སྦྱོང་བྱེད་ས་ལྟེ་གནས་ཚང་མ་རྡ་ས་བོད་ཁྱིམ། མུ་སུ་རི་བོད་ཁྱིམ། ཨ་ནི་སམ་བྷོ་ཊ་ཚང་མ་ལ་ལྟ་སྟངས་གཅིག་པ། མཐུན་འགྱུར་ག་འདྲས་ཞིག་རག་འདྲ་བྱས་ན་འདྲ་འདྲ་བགོ་བཤའ་རྒྱབ་དགོས་པ་མ་གཏོགས། དབྱེ་བ་ཏིལ་འབྲུ་ཙམ་མེད་པ་དེ་ཁྱེད་ཚོ་མཁྱེན་པ་གནང་དགོས་འདུག་མཚམས་རེ་མཚམས་རེ་ག་ཅིག་ཏུ། ད་ཤེས་རིག་ལས་ཁུངས་ཀྱིས་མཐུན་འགྱུར་བྱ་བ་དེ་གསལ་པོ་ཞེ་དྲག་མ་ཆགས་ནས། ཨ་ནི་དགེ་རྒན་འགའ་ཞིག་གི་ཐུགས་ལ་ཡ། ཤེས་རིག་ལས་ཁུངས་ཀྱིས་ང་ཚོ་ལ་ཏག་ཏག་ལྟ་སྐྱོང་དེ་སྙོམས་པོ་བྱེད་གནང་གི་མི་འདུག་དྲན་མཁན་དེ་འདྲས་ཡོང་གི་འདུག་ཨང་། ད་ངས་དེ་རིང་དེ་ཞུ་དགོས་ཡ་ག་རེ་ཡོད། ཞུ་དགོས་དོན་དེ་ག་རེ་ཟེར་ན། ཤེས་རིག་ལས་ཁུངས་ཀྱིས་མཐུན་འགྱུར་ག་རེ་བྱས་པ་དེ། ཨ་ནི་རྡ་ས་བོད་ཁྱིམ། མུ་སུ་རི་བོད་ཁྱིམ། སམ་བྷོ་ཊ་ཚང་མ་ལ་ཕན་པ་ཅིག་བསམ་བཏང་དགོས། ཟབ་སྦྱོང་ཡིན་ན་རེད། མཐུན་འགྱུར་གཞན་པ་ཡིན་ན་རེད། ག་འདྲས་ཡིན་ན་གཅིག་པ་གཅིག་རྐྱང་། དེ་ཁྱེད་ཚོ་ཐུགས་ལ་འཇགས་ཡ་དེ་གནད་འགག་འདུག་བསམ་དྲན་གྱི་འདུག་དེ་མ་གཏོགས་ཡང་བསམ་ཚུལ་གཅིག 1960་གི་བསམ་ཚུལ་གཅིག་དཔེ་བཤད་པ་དེ་ད་ལྟ་ཡང་བསྡད་བསྡད་ན་ཏག་ཏག་འཁྱེར་བསྡད་ཀྱི་མི་འདུག་ཤེས་རིག་ལས་ཁུངས་ངོས་ནས་ལྟ་སྟངས་དང་བྱེད་སྟངས་དེ་གཅིག་པ་གཅིག་རྐྱང་རེད་ཞུ་ཡ་ཡིན། རེད་པ། ཨ་ནི། ཕྱག་དངུལ་གནང་བ་དེ་ད་རྩེད་ཆས་ཉོ་ཡ་དེ་ལམ་སྟོན་ཅིག་ཆ་ཚང་ཅིག་བྲིས་གནང་འདུག་རེད་པ། ད་ལམ་སྟོན་གཞིར་བཟུང་ཚང་མ་ཉོ་ཐུབ་ཡ་དེ་ཡོད་མ་རེད་པ། ཕྱག་དངུལ་གྲངས་འབོར་ལ་བལྟས་ནས། དགོས་ངེས་ཅན་དེ་ཡིན་གཅིག་མིན་གཅིག་ད་དེ་ལ་ཡ་སྤོ་ལོ་ཡིན་ན་སྤོ་ལོ་གི་ཡོད་རེད་པ། འདི་ཨིན་ཇི་ནང་ཀོ་ལི་ཊི་འདི་དཔེ་ལྡན་ག་རེ་དང་། འགའ་ཞིག་གདོང་རྒྱག་འགའ་ཞིག་ཞུ་ཚར་བ་རེད་འགྲོ་ངེས། དེ་འདྲའི་ཐེབས་ཆག་དེ་འདྲའི་ཁྱོན་ནས་མ་སྲིད་ཨ། དེ་གིན་བསྟན་འཛིན་རྡོ་རྗེ་ལགས་ཡང་གསུངས་བསམ་སོང་། ག་རེ་གཟིགས་པ་དེ་དགོས་ངེས་ཅན་ཨ། ཉོས་པ་དེ་དངོས་གནས་དྲང་གནས་སྤུས་ཚད་ཡག་པོ་འདི་ཡིན་ན་རྒྱུན་རིང་ང་བཏང་གི་རེད། བེད་སྤྱོད་ཡག་པོ་བཏང་ཐུབ། ད་གཞན་པ་ཅིག་ད་ཉོས་ཚར་བ་ཅིག་ཉོ་སྟངས་བྱེད་སྟངས་བྱེད་ལུགས་ཚང་མ་བསྟན་འཛིན་རྡོ་རྗེ་ལགས་ཕ་གིའི་ནང་། ང་ཚོ་སྔོན་མ་བོད་སློབ་འཛིན་ཚོགས་ཁག་ལ་Purchase Committee ག་པར་ཉོ་དགོས་འདུག་ག་རེ་ཉོ་དགོས་འདུག་ཉོས་ཚར་ནས་ཚུར་སླེབས་ནས་ཞིབ་འཇུག་བྱས། ཏག་ཏག་ཨོ་ཌར་སྤྲད་པ་གཞིར་བཟུང་སླེབས་འདུག་མི་འདུག་རེད་པ། འདི་ཞིབ་འཇུག་གནང་དགོས་ཡ། གནང་ནས་ཨ་ནི་ནུས་རྩལ་དགེ་རྒན་ཕར་རྩིས་སྤྲད་ཀྱི་རེད་པ། ད་རྩིས་སྤྲད་ཚར་བ་དེ་བེད་སྤྱོད་དངོས་གནས་ཡག་པོ་བཏང་རོགས་ཅེས་ཞུ་ཡ་ཡིན། འདི་སྒྲུབ་གནས་ཁང་ནང་བཞིན་ཕ་གིར་སྒྲིག་ཤེས་ཡ་མ་རེད་པ། ཁ་སང་སྔོན་མ་ང་ད་སློབ་གྲྭ་50་ལྷག་ལ་སྐོར་སྐྱོད་ཆགས་པ་རེད། རེ་ཟུང་རེ་ཟུང་ལ་ཚན་རིག་གི་འཕྲུལ་ཆས་ཡོད་རེད་པ། བཀག་ཤོག་དུམ་དུམ་དེ་དེ་བཞིན། ངས་འུ་ཚོས་འདི་སྤྲད་ནས་འདི་ག་ཚོད་ཕྱིན་པ་རེད། ད་ད་དུང་སྐྲག་ཤོག་བཏུམ་བཞག་ད་མ་རེད། ད་དགེ་རྒན་དུ་གྱོང་པོ་དེ་འདུག་ཨ། དྲན་རྒྱུ་འབེབས་འདུག་ཨ། གྱོང་པོ་ཟེར་ན་མི་འདུག་མ་རེད། བེད་སྤྱོད་བཏང་ཡང་སྐྲག་ཤོག་ཕར་བྲིས་གས། ངའི་ཨ་མ་ཧ་ལས་གཟི་བརྗིད་རེད་ཞུས། བེད་སྤྱོད་བཏང་ཡང་སྐྲག་ཤོག་ནང་ཕར་བླུགས། ད་དེ་རྫུན་མ་ཡིན་པ་དེ་གསལ་པོ་ཞེ་དྲག་འདུག་ཨ། ང་ཚོ་མགོ་སྐོར་ལས་སླ་པོ་བཏང་ཐུབ་མ་རེད་པ། སྐྲག་ཤོག་ཁ་ཕྱེ་ཡོད་མ་རེད། ཁོ་ཅིག་ཁྱེད་རང་ཚོ་གིས་དེ་འདྲས་མ་གནང་ཨ། ཉོས་བེད་སྤྱོད་བཏང་རེད་པ། འདི་ཧ་ལས་པ་གནད་འགག་རེད། འདི་ཕ་གིའི་རྒྱན་ཆ་བཟོ་འདྲ་སྒྲིག་བཤད་མ་ད། འདི་བེད་སྤྱོད་ཡག་པོ་བཏང་རོགས་བྱེད་ཞུ་ཡ་ཡིན། ཡང་གཞན་པ་གཅིག་ག་རེ་ཞུ་ཡ་ཡིན་ཟེར་ན། ཡོད་པ་དེ་བེད་སྤྱོད་ཡག་པོ་བཏང་རོགས་བྱེད། ངས་ད་ཞུས་སོང་ཨ། ད་ང་ཚོའི་གི་ལངས་ཤོག་ནས་སློབ་གྲྭ་ཁག་གི་དགེ་རྒན་ནང་དགེ་ཆེ་ནང་ལངས་ག་ཤོག་འདུག་ད་སྐོར་སྐྱོད་བཅར་མཁན་ད་ང་ཚོ་གཅིག་པོ་མ་རེད་པ། སྤྱི་འཐུས་བྱ་དགོས་རེད། ནང་སྲིད་འཕྲོད་བསྟེན་འདྲ་མ་འདྲ། ད་བཀའ་བློན་འདྲ་མིན་སྲིད་སྐྱོང་བཅར་བའི་སྐབས་ལ། མི་འདུག་ཤ་སྟག་གསུངས་བསྡད་ཡ་དེ་ཡང་སྐྱོན་དཔེ་ཆེན་པོ་རེད་ཤག་འདི་ཡང་མི་འདུག་འདི་ཡང་མི་འདུག་འདི་ཡང་མི་འདུག་ངས་དཔེ་མཚོན་གཅིག་བཞག་སློབ་གྲྭའི་མིང་བསྟན་མ་འོས་ཐོག་ནས། པོ་ལི་ལ་སྒོར་1000་ལྷག་གནས་འདུག་ཨ་ནི་པོ་ལི་ནི་རལ་སོང་། ཨ་ནི་པོ་ལི་ཉོ་ཡ་མེད། ད་སྐོར་སྐྱོད་འགྲོ་མཁན་ཅིག་ལ་ཞུར་ད། ད་དེ་དུས་ཚོད་དྲངས་ཏེ་ང་ཚོ་ལ་ཡ་སྐོར་སྐྱོད་འགྲོ་མཁན་ཚོ་ང་ཚོ་ཤེས་རིག་ལ་ཡ་དྲི་བ་བཏང་གི་རེད། ང་ཚོ་ལན་རྒྱབ། ཁྱེད་ཚོ་ག་རེ་གསུངས་པ་དེ་ང་ཚོ་ད་ཏག་ཏག་ཤེས་རིག་ལས་ཁུངས་ཀྱི་ཅོག་ཙེ་སྒང་སླེབས་ཡོད་ད། ཨ་ནི་ཧང་སངས་སོང་། གལ་སྲིད་པོ་ལི་རལ་བ་འདྲ་བྱས་ན་ཞུ་ས་སྐོར་སྐྱོད་ཡོང་མཁན་ཤེས་རིག་དང་འབྲེལ་བ་ཅི་ཡང་མེད་པ། སློབ་གྲྭ་དང་འབྲེལ་བ་མེད་པ། པོ་ལི་རལ་སོང་། པོ་ལི་གོང་ཆེན་པོ་ཆགས་རེད་ཤག་ཞུ་ས་ཏག་ཏག་རེད་པས་མ་རེད་པ། པོ་ལི་རལ་བ་འདྲ་བྱས་ན་སློབ་སྤྱི་ལ་ཞུ་རེད་པ། ཨ་ནི་སློབ་སྤྱི་གིས་ད་དུང་དེའི་མཐུན་འགྱུར་དེ་བྱ་ཐུབ་མེད་ན། ཨ་ནི་རྡ་ས་བོད་ཁྱིམ་ཡོད་རེད། མ་སུ་རི་བོད་ཁྱིམ། ད་ག་ནང་བཞིན་སམ་བྷོ་ཊ། ད་ང་ཚོ་གི་དེ་ཡོད་རེད་པ། ཧེཌ་ཀོ་ཊར། ཁོ་རང་ཚོར་ཞུ་མ་རེད་པས། གནང་ཡག་གི་ནུས་པ་དེ་འདི་ཡོད་རེད་མ་གཏོགས་སྐོར་སྐྱོད་ཡོང་མཁན་ལ་པོ་ལི་རེད། འདི་རེད། འདི་བྱས་སོང་། འདི་ལྟར་ང་ཚོའི་རྒན་ལགས་ཚོ་འདི་འདྲའི་གསུངས་པ་འདྲ་བྱས་ན་ཤེས་རིག་ལས་ཁུངས་འདི་གང་ཡོད་མ་རེད། ག་ཚ་ཤེས་རིག་ལས་ཁུངས་ཀྱིས་འདི་འདྲའི་གསུངས་ཙང་ཚ་གི་ཚི་གི་ཆགས་ཡོད་མ་རེད། ད་དགོས་མཁོ་གཞིར་བཟུང་ཤེས་རིག་ལས་ཁུངས་ཀྱིས་ལྟ་གི་རེད། མཐུན་འགྱུར་བྱ་གི་རེད། གཞན་བསྟི་གནས་གསུམ་ལ་འབྲེལ་བ་བྱེད་ཀྱི་རེད། མ་གཏོགས། དེ་འདྲས་གསུངས་ནས་ང་ཚོས་པོ་ལི་ཉོ་ནས་མང་ང་ཕུལ་ཡག་དེ་མ་རེད་ད། དེ་སུ་ལ་ག་རེ་ཞུ་འདུག་ཞུ་ས་ག་པར་རེད་ཤག་དེ་ཁྱེད་ཚོ་རྒན་ལགས་ཚོ་མཁྱེན་པ་གནང་རེད་བ། ཐོག་མར་སློབ་སྤྱི་འདི་བྱས་ལ། སོ་སོ་གི་ཁོངས་གཏོགས་ཡོད་རེད་བ། སློབ་སྤྱི་གིས་འདུག་བྱས་འགྲོ་གི་རེད་མ་གཏོགས། ཕ་གི་ཚང་མ་ལ་ཡ་སྡུག་སྐད་བརྒྱབ་ནས་སྡུག་བསྔལ་འདི་སངས་ཐུབ་ཡ་མེད། མཁྱེན་སོང་ཨ། འདི་གཅིག་བྱས། ཨ་ནི་ཡོད་པ་དེ་བེད་སྤྱོད་ཡག་པོ་བཏང་རོགས་བྱེད་ཞུ་ཡ་ཡིན། ཨ་ནི་གཅིག་ག་རེ་ཞུ་ཡ་ཡིན་ཟེར་ན། ད་ངས་ཁ་རི་ཁ་ཐུག་ཞུ་དགོས་རེད་བ། ལུས་རྩལ་དགེ་རྒན། ད་ང་ལོ་37་སློབ་གྲྭ་འདྲ་མ་འདྲ་18། ལུས་རྩལ་དགེ་རྒན་འདྲ་མ་འདྲ་18་མཉམ་དུ་ལས་ཀ་བྱས་ཚར་བ་རེད་བ། ལུས་རྩལ། བྱང་ཆུབ་རྒྱལ་མཚན་ལགས། ཁྱེད་རང་ཏོག་ཙམ try to recollect what I'm trying to say, okay? འགའ་ཞིག་ཕུཊ་བོལ་བསླབ་ཀྱི་ཡོད་རེད་བ། ལུས་རྩལ་དགེ་རྒན་དེ་ཕུཊ་བོལ་རྩེད་སྟངས་དེ་སྤུ་གུ་མཉམ་དུ་འདྲ་འདྲ་རྒྱུགས་ནས་ཕུཊ་བོལ་མར་སྤྲད་ཐུབ། བྱས་ཨ་འདུག་བསྡད་དེ་སྤུ་གུ་གང་བྱུང་མང་བྱུང་ཕུཊ་བོལ་རྩེ་བསྡད་ཀྱི་རེད་མ་གཏོགས་རྩེ་སྟངས་རྩེ་ལུགས་གདོང་ཡར་གཞུ་སྟངས་ཨེམ་བྱེད་སྟངས་གོལ། དེ་དང་དེ་བཞིན་པ། ལག་རྩེད་སྤོ་ལོ། ཁྲིམས། རྩེད་མོ་འདྲ་མིན་ལ་སྒྲིག་གཞི། ད་ང་ཚོ་དབྱིན་ཇི་ནང་rules and regulation རེད་བ། དེ་ལུས་རྩལ་དགེ་རྒན་ཡག་པོ་མཁྱེན་དགོས་པ་དང་། དེ་འདྲའི་མ་མཁྱེན་མཁན་ཡང་ལུས་རྩལ་དགེ་རྒན་དཔེ་མང་པོ་ཡོད། སྤོ་ལོ་མར་གཡུག་ཡ་དེ་གཅིག་པོ་ལུས་རྩལ་དགེ་རྒན་གྱི་འགན་མ་རེད་བ། རྩེ་སྟངས་རྩེ་ལུགས་ལུགས་སྲོལ། ཀི་རི་ཀེ་ཊི་ཡིན་ན་རེད། བྷ་སི་ཀེ་ཊི་བོལ་ཡིན་ན་རེད། ཕུཊ་བོལ་ཡིན་ན་རེད། དེ་ལ་གཅིག་ཡོད་རེད་བ། སྒྲིག་འཛུགས། Rules and regulation དེ་ཆ་ཚང་ལུས་རྩལ་དགེ་རྒན་གྱིས་མཁྱེན་པའི་ཐོག་ནས་ཨ་ནི་སྤུ་གུ་ལ་སློབ་ཁྲིད་བྱེད། སྤོ་ལོ་གཡུག་ཡ་དེ་སུས་འཇོན་མ་རེད། སློབ་གྲྭ་གི་མ་བྱན་ལ་གཡུག་ལབ་ན་གཡུག་ཐུབ་རེད་པ་མ་རེད་པས། འདི་མ་རྩ། དེ་སྐྱོན་དེ་ཏན་ཏན་ཡོད། ངས་ད་ག་གཉིད་ལམ་བཏང་ན་ཞུ་རྒྱུ་མ་རེད། མིག་མཐོང་ལག་ཟིན་དེ་འདྲ་མང་པོ། དེ་འདྲའི་ཁྱེད་ཚོ་མཁྱེན་གནང་ཡོད། དེ་དགོངས་པ་བཞེས་ན་འདྲ་འདྲ། སྤུ་གུ་མཉམ་པོ་འདྲ་འདྲ། བྷ་སི་ཀེ་ཊི། ལག་རྩེད་སྤོ་ལོ་ཡིན་ན་རེད། རྐང་རྩེད་སྤོ་ལོ་ཡིན་ན་རེད། ག་རེ་ཡིན་ན་འདྲ་འདྲ་སྤུ་གུ་མཉམ་དུ་རྒྱུག་དགོས་པ་རེད། གཞན་པ་གཅིག་སྐྱོན་གཅིག་ངས་ཞུ་ག་ད་ང་ཚོ་སྦས་གསང་མེད་པའི་ཐོག་ནས་ཞུ་དགོས་རེད་བ། རིགས་གཅིག་ག་གཅིག་ཏུ་སྤོ་ལོ་མར་གཡུག་ལུས་རྩལ་མཁན་ལ་མོ་བཱིལ་ནང་མགོ་འཁོར་ནས་བཞུགས། སྤུ་གུ་ཁ་སང་འགན་འཛིན་ཚོགས་འདུ་སྐབས་ལ་ངས་ལབ་ཡིན། འཛིན་གྲྭའི་ནང་ལ་ལག་ཐོགས་ཁ་པར་འཁྱེར་ཡ་དང་ཨ་ནི་རྩེད་ཐང་སྒང་ལ་ལུས་རྩལ་རྒན་ལགས་ལག་ཐོགས་ཁ་པར་བེད་སྤྱོད་བཏང་ནས་འདི་ལ་མགོ་འཁོར་བསྡད་པ་འདྲ་བྱས་ན་ཞེ་དྲག་ཐབས་སྐྱོ་པོ་རེད། ཁྱེད་ནས་འདྲ་མ་གནང་ཨ། ཁྱེད་རང་ཚོ་གནང་གི་མེད་པ་ཅིག་ལ་ངས་ཡིད་ཆེས་བྱེད་དགོས་རེད་བ། ཁྱེད་ནས་མ་གནང་། སྤུ་གུ་ལུས་རྩལ་རྒན་ལགས་གཅིག་གིས་མི་གཉིས་ཀྱིས་ལྟ་གི་ཡོད་རེད་དེ། སྤུ་གུ་40ནས་མི་80གིས་ལྟ་བསྡད་ཡོད་རེད་ད། ཚུར་སྒྲུང་བསྡད་ཡོད་རེད་ད། རྒན་ལགས་མོ་བཱིལ་ནང་མགོ་བུད་དེ་རེད། ང་ཚོ་གང་བྱེད་བྱེད་རེད་ཟེར་མཁན་དེ་འདྲ་ཏན་ཏན་ཡོང་གི་ཡོད་རེད། འདི་རིགས་དེ། སློབ་གྲྭའི་སྒྲིག་གཞི། སློབ་གྲྭའི་གི་འགན་ཁུར་ནས་དུས་ཚོད་འདི་ནང་ཡང་འཛུལ་ཚར་བའི་རྗེས་ལ་ཨ་ནི། བར་གསེང་སྐབས་དང་གཟིགས་མཁན་ན་ནི་ཁྱེད་ཚོ་རང་དབང་རེད་མ་གཏོགས། འཛིན་གྲྭའི་ནང་ལ་དང་ད་ག་ནང་བཞིན་རྩེད་ཐང་སྒང་ལ་འདི་ལ་མགོ་འཁོར་ནས་བཞུགས་པ་འདྲ་བྱས་ན་ཁྱེད་ནས་ལ་དང་། འདི་རྩ་བ་ཉིད་ནས་གནང་གི་མེད་པའི་རེ་བ་ཡིན། སྔོན་མ་གནང་ཡོད་ན་འདི་མཚམས་འཇོག་གནང་ཡག་པོ་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་དགེ་རྒན། དགེ་རྒན་ཟེར་མཁན་དེ་དངོས་གནས་ལས་སླ་པོ། གང་ཡིན་ཟེར་ན་ང་ཚོས་ག་རེ་བྱས་པ་དེ། ང་ཚོ་སྤུ་གུ་ལ་སྐད་ཆ་ག་འདྲས་བཤད་པ། ལམ་སྟོན་ག་འདྲས་བྱས་པ། ཚིག་རྩུབ་ག་རེ་བཤད་པ་ཚང་མ་སྤུ་གུ་དེ་གའི་ཀླད་པའི་ནང་ལ་རྡོ་ལ་རི་མོ་བྲིས་པ་ནང་བཞིན་བྲིས་ཡོད། དེ་ནམ་ཡང་བརྗེད་ཀྱི་མ་རེད། སྤུ་གུ་དེ་རྒན་འཁོགས་ཆགས་ན་ཡང་རྒན་ལགས་འདི་གིས་འདི་ལབ། འདི་གིས་འདི་བྱས་སོང་། འདི་གིས་འདི་བྱས་སོང་། ཁོ་རང་གི་སྤུ་གུ་ལ་ལབ་ཀྱི་རེད། ཁོ་རང་སྤུ་གུ་དེ་ག་ལ་སྤུ་གུ་སྐྱེས་སོང་ན་ཡང་སྤོ་སྤོ་རྨོ་རྨོ་ཆགས་པའི་སྐབས་ལ་ཡང་ང་ཚོའི་སྒྲུང་རྫོགས་ཡ་མེད་རེད། དེ་ཙང་དཔེ་གཟབ་གཟབ་གནང་རོགས་གྱིས་ཞུ་ཡ་ཡིན། མཁྱེན་སོང་ཨ། ལུས་རྩལ་དགེ་རྒན་གྱིས་ད་ལྟ་ནོར་འཁྲུལ་ག་འདྲ་ག་འདྲ་བཏང་གི་ཡོད་པ་དེ་ངས་ཤེས་པ་དེ་ཁྱེད་རང་ཚོ་ཞུས་པ་ཡིན། ཁྱེད་རང་ཚོ་ནང་འདི་འདྲའི་བྱེད་མཁན་ཡོད་སྲིད་པ་ཡང་རེད། རྩ་བ་ཉིད་ནས་མེད་སྲིད་ཀྱི་རེད། ཡིན་ན་ཡང་ཐུགས་ལ་བཞག་ཡ་དེ་ཞེ་དྲག་གནད་འགག་འདུག་ཞུ་ཡ་ཡིན། ད་ད་གིན་མ་ང་ཚོ་གི་ཤེས་ཡོན་འགན་འཛིན་གྱིས་གསུངས་པའི་ཁ་མ་ཕོ་མོ་འདྲ་མཉམ། འདིའི་ཐོག་ལ་ཡང་བཀའ་སློབ་གནང་མཁན་ཞིག་ཕེབས་ཀྱི་ཡོད་ས་རེད་བ། རེད་བ། ད་ཕོ་མོ་འདྲ་མཉམ། སློབ་གྲྭའི་ནང་ཚང་མ་འདྲ་མཉམ་དེ་ཡོད་རེད། སྔོན་མ་ཕུཊ་བོལ་དེ་བུད་མེད་རྩེ་གི་ཡོད་མ་རེད། ད་དེང་སང་སློབ་གྲྭ་མང་པོ་ནང་ལ་བུད་མེད་ཕུཊ་བོལ་རྩེ་མཁན་འདུག་ཨ། བྷ་སི་ཀེ་ཊི་ནི་ཡོད་རེད་བ། ཨ་ནི་ཐུ་རོ་བོལ་ནི་ཡོད་རེད་བ། ཨ་ནི་རྒྱུགས་ཤག་ལ་ཨ་ནི་གཅིག་པ་གཅིག་རྐྱང་། ད་གོ་སྐབས་དེ་འདྲ་མཉམ་དེ་སྔོན་མ་ནས་ཡོད་རེད། ད་འདྲ་མཉམ་དེ་ལག་ལེན་འཁེལ་ཐུབ་མེད་ན་ང་རང་ཚོ་གི་ལམ་སྟོན་བྱེད་སྟངས་འགྲིག་གི་མེད་ན་རེད། རང་ཉིད་བུ་མོ་སོ་སོ་གི་ད་འདི་བུ་མོ་གི་རྩེད་མོ་མ་རེད་བསམ་ནས་འདི་ནང་ལ་ཞུགས་ཀྱི་མེད་ཡིན་ན་རེད། ག་རེ་ཡིན་ན་སྐྱོན་ག་པར་ལྷག་གི་ཡིན་ན། གལ་སྲིད་འདྲ་མཉམ་གནས་སྟངས་དེ་ཆགས་ཐུབ་མེད་ན། ཨང་དང་པོ་ལུས་རྩལ་རྒན་ལགས་ཀྱི་ལམ་སྟོན་བྱེད་སྟངས། སྤུ་གུ་ལ་སློབ་གསོ་བཏང་སྟངས། གཉིས་པ་དེ་རང་ཉིད་སོ་སོ་གི་སྤུ་གུ་གི་བུ་མོ་དེ་ཚོ་གི་བསམ་བློ་འཁྱེར་སྟངས་དེ་འདྲ་འདྲ་ཡིན་པ་དེ་བེད་སྤྱོད་བཏང་མ་ཐུབ་པ་ཅིག་ལ། ང་ཡི་འདྲ་དྲན་འདུག་རེད་པ། འདྲ་འདྲ་གོ་སྐབས་ཡོད་རེད། འདྲ་འདྲ་མཐུན་རྐྱེན་བྱས་པ་དེ་ལག་ལེན་འཁེལ་ཐུབ་གནང་དགོས་རེད་ཞུ་ཡ་ཡིན། སློབ་གྲྭའི་ནང་ལ་སློབ་གྲྭ་ཐོན་ཚར་མཁན་སྤུ་གུ་མང་པོ་འདུག་ཐུག་རེད་པ། ཁོང་ཚོས་མང་ཆེ་ག་ཟེར། ཉལ་ཐ་མང་ཤོས་ལུས་རྩལ་རྒན་ལགས་ཚོས་བཟས་ཡོང་ཟེར་གྱི་རེད། དངོས་གནས་བདེན་པ་རེད་མ་རེད། ཁྱེད་ཚོ་སློབ་ཕྲུག་རེད་པ་སྔོན་མ། ཉལ་ཐ་མང་ཤོས་ནི་ལུས་རྩལ་རྒན་ལགས། ད་དེ་འདྲ་པོ་ར་ཅང་ཡོད་ད། དངོས་གནས་བྱས་ན་རྩེད་མོ་ལ་མ་དགའ་མཁན་སྤུ་གུ་སུ་ཡོད་རེད། དགའ་པོའི་ངང་ནས་མོ་ལམ་སྟོན་བྱས་ནས་སེམས་ཤུགས་ཅིག་སྤར་ན་སྤུ་གུ་ལ་ཉལ་ཐ་བཏང་དགོས་ཡ་ཁོ་རང་མེད། ད་ད་ལྟའི་དུས་ཚོད་དེ་ཉལ་ཐ་བཏང་ཆོག་གི་ཡོད་མ་རེད། ང་ཚོའི་དུས་ཚོད་དགེ་རྒན་ཡིན་པའི་སྐབས་ལ་ཉལ་ཐ་གི་ལམ་ལུགས་དེ་ཡོད་རེད། ད་ད་ལྟའི་དུས་ཚོད་དེ་བཏང་ཆོག་གི་མེད། དེང་སང་ངས་རུ་འདྲེན་ག་རེ་ཞུ་བ་ཟེར་ན། ཉལ་ཐ་མ་བཏང་། སྤུ་གུ་ཁྲབ་བཙོང་པ་ཁོ་རང་ལ་དཔག་པའི་ཐབས་ལམ་དེ་ཟེར་ནས་སློབ་གསོ་སྐྱོན་ན། རེད་པ། ཉལ་ཐ་བཏང་མ་དགོས་པའི་ཐོག་ནས་ལམ་སྟོན་བྱས་ནས་སྤུ་གུ་དེ་བསམ་བློ་དེ་རྩེད་མོ་དེ་ལ་དགའ་ཡ། རྩེད་མོ་རིགས་དེ་ག་ཅི་བྱེད་དགོས་ཟེར་ན། གཟུགས་པོའི་གནས་སྟངས་དེ་ཨིན་ཇི་ནང་ལ་physically fit ག་འདྲ་ཆགས་རེད། ལག་པ་རྐང་པ་འགུལ་སྐྱོད་ཅི་ཡང་མ་བཏང་ན་physically fit ཆགས་རེད་པས། ཆགས་མ་རེད་པ། གཟུགས་པོ་ག་ཚད་འགུལ་སྐྱོད་མང་བ་དང་ག་ཚད་རྒྱུག་ཤར་རེད། ག་ཚད་གོམ་པ་བརྒྱབ། དེ་བྱས་པ་འདྲ་བྱས་ན་གཟུགས་པོ་ད་ག་ཚད་ཨིན་ཇི་ནང་activate བྱེད་རེད་པ། དེ་ཙང་སྤུ་གུ་ལ་སློབ་གསོ་བརྒྱབ་ནས་ལུས་རྩལ་དེ་ཧ་ལས་པ་གནད་འགག་རེད། ཚོགས་ཐེངས་བར་དུ་བར་དུ་ལུས་རྩལ་བཞག་ཡ་དེ་འཛིན་ཚོགས་ཐེངས་གཞན་པ་ཅིག་སློབ་ཚན་སྦྱང་ག་འགྲོ་བའི་སྒང་ལ་mental alertness ཁྱད་པར་ཡོད་རེད་པ། དེ་ཙང་དེ་ཁྱེད་ཚོ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། ད་sports spirit དེ་ཡང་དཔེ་གནད་འགག་རེད་ད། ད་དེང་སང་དུའང་རྐང་རྩེད་སྤོ་ལོ་ཁྱེད་ཚོ་འདི་བྱས་པ་ག་འདྲས་རྒྱབ་འདྲ་ཞུ་གི་འདུག་ཕམ་འཛིང་ཟ་ནི་ཕམ་པ་རེད་པ། ཨ་ནི་ཕར་འཛིང་རེས་དང་། ད་ཁོ་རང་ཚོ་གི་རྩེད་མོ་མང་པོ་ཅིག་གྲ་སྒྲིག་བྱས་པ་ལྷོ་ཕྱོགས་ལ་ད་སྐབས་ཅིག་ལ་འཁྲུག་སོང་ང་། ད་ག་ནང་བཞིན་རྡ་ས། ཕམ་པའི་སྐབས་ལ་sports spirit དེ་དགོས་མ་རེད། ཕམ་རེད་ཕམ་རེད་མ་གཏོགས་འདི་རྒྱབ་འདྲེ་རྒྱག་ཡ་མེད་པ། མཁྱེན་སོང་ང་། འདི་spirit of sportsmanship འདི་develop བྱེད་ཡ། འདི་རིན་ཆེན་རྒྱལ་མཚན་ལགས་ཡང་ནན་པོ་ཅིག་གསུངས་ཨ། གཞུག་མ་འཛིང་རྒྱག་དེ་ལ་གོ་ཡོང་ན། རང་མ་འགྲིག་རུ་དང་རིན་ཆེན་བྱང་ཆུབ་རྒྱལ་མཚན་ལགས། དངོས་གནས་འདི་དཔེ་ནོར་འཁྲུལ། ཕམ་ནི་ཕམ་རེད། ཨ་ནི་གང་འཛིང་དགོས་རེད། འདི་གནད་འགག་ཅིག་ཆགས་རེད་པ། ལུས་རྩལ་གལ་ཆེན་པོ་ཡིན་པ་རེད་པ། ཨ་ནི་ལུས་རྩལ་སློབ་གྲྭའི་སྐབས་ལ་ཡག་པོ་ཅིག་བྱེད་ཐུབ་ཡིན་ན། ཨ་ནི་སུ་དང་སུ་ཡིན་ན་གཟུགས་པོ་དེ་ཐང་ང་ལས་ཀ་བྱེད་ཡག་གི་ནུས་པ་གང་ཅིའི་ཐད་ནས་ཡག་ཡོང་གི་རེད་པ། དེ་ཙང་ཁྱེད་ཚོ་སློབ་གསོ་ཡག་པོ་སྐྱོན་རོགས་གྱིས་ཞུ་ཡ་ཡིན། དེ་གའི་track and field event སུ་རེད་ལབ་ངས། སུ་ད་མ་ཧེ་ཤི་རེད། ད་ལྟ་ཁོང་ཚོ་ཕེབས་པ་མ་རེད། བིཤ་དང་མ་ཧེ་ཤི། Track and field event དེ་ཡང་དཔེ་གནད་འགག་རེད། ངས་གནད་འགག་ཅིག་ག་ཅི་ཞུ་གས་ཟེར། སྔོན་མ་སྦེལ་ཀོབ་པའི་སློབ་གྲྭ་ལ་ག་ཆས་པ་རེད། ཐེངས་མ་གཅིག Track and field event རེད། འདི། དེ་400 meter dash ཡིན་ན་གཅིག་ཡིན་པས་སྦེལ་ཀོབ་པའི། ཨ་ནི། ང་ཚོའི་སྲས་མོ་ཚེ་རིང་དེ་ཚོ་ཕར་CBSE གི་འདི་ནང་འཛུལ་གྱི་ཡོད་རེད་པ། ག་བྱས་པ་རེད་ཟེར་ན། ང་ཚོའི་སྦེལ་ཀོབ་པའི་བུ་མོ་གཅིག་ཡོད། ད་ཁོ་རང་མིང་ལབ་ཀྱི་མེད། ཡང་སྐད་གྲགས་ཆེན་པོ་རེད་པ། ཁོ་རང་ཨང་དང་པོ་སླེབས་ཡོང་གི་ཡོད་ད། CBSE sports meet རེད་ད། Finishing end རེད་པ། མ་སླེབས་སྔོན་ལ་མར་ཞིག་བལྟས་ནས་ཁོ་རང་གི་རོགས་པ་དེ་ཚོ་རྒྱབ་དེ་ཕར་ལས་བསྡད་པ་མཐོང་འདུག་ཨ། བུ་མོ་18རེད་པ། བ་ལེ་བ་ལེ་འཁྲབ་འདུག་ཨ། བ་ལེ་བ་ལེ་མཁྱེན་གྱི་པ། ས་བདག་ཅིག་གིས། མོ་བ་ལེ་བ་ལེ་འཁྲབ་ནས་finishing end ལ་མ་འབྱོར། བ་ལེ་བ་ལེ་གིས་disqualify བྱས། དེ་ཙང་ངས་ག་ཅི་དཔེ་མཚོན་ག་ཅི་ཞུ་དགོས་ཟེར་ན། Finishing end མ་སླེབས་བར་དུ་གནད་འགག་ག་འདྲ་ཡིན་མིན། རེད་པ། རྒྱུག་ཤར་སླེབས་ཁ་རྒྱབ་ལ་ལྟ་བསྡད་ཡ་གོམས་གཤིས་ཞེ་པོ་ང་ཚོ་ཕྲུ་གུ་ཚོ་འདི་ཚོ་རིགས་དེ་ཆུང་ཆུང་རེད་དེ། འདི་གནད་འགག་ཆེན་པོ་ཞེ་དྲག་རེད་ཞུ་ཡ་ཡིན། རེད་པ། འདི་གཅིག་བྱས། ཨ་ནི། ད་གིན་འདིའི་ནང་ལ་ཡོ་ག་འདུག་ཨ། ཡོ་ག་སུས་ལབ་ནས། ཚིག་ཏུ་བྱས། ཕི་ཅུར་བས། ཨོ་ཁེ། ཨོ་ཡོ་ག་དེ་ཡང་དཔེ་ཧ་ལས་པ་གནད་འགག་སློབ་གྲྭ་མང་པོ་ཅིག་ནང་ལ་ཞོགས་ཀས་ཡོ་ག་འདི་བྱེད་ཀྱི་འདུག་ཡག་པོ་རེད་པ། སྤྱིར་བཏང་ཡར་ལངས་ཚར་ནས་ཡོ་ག་བྱ་ཡག་གི་གོམས་གཤིས་དེ་སྤེལ་གནང་ན། ད་དེང་སང་ཡོ་ག་དང་ལྷག་པར་དུ་meditation། ཡོ་ག་བྱས་ལ་meditation སྒོམ་རྒྱག་ཡ་དེ། འདི་གནད་འགག་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་འདུག་གང་ཅི་ཞུ་གི་ཡོད་ཟེར་ན་རེད་པ། སྔོན་མ་ང་ཚོ་དགེ་རྒན་ཡིན་པའི་སྐབས་ལ། སྐར་མ་40བསླབ་པ་འདྲ་བྱས་ན་ཕྲུ་གུ་དེ་འདྲའི་ཉན་བསྡད་ཀྱི་རེད། དེ་འདྲའི་ཡག་པོ་ཉན་གྱི་རེད། ད་སློབ་གྲྭ་ཁག་ལ་སྐོར་སྐྱོད་ཕྱིན་སྐབས་ལ་སྐར་མ་10་15ཅིག་སྐད་བཤད་ཚར་སོང་ཕྲུ་གུ་ཉོབ་ཚར། Attention span ཟེར་བ་ཨིན་ཇི་ནང་དེ་དེ་འདྲའི་སྐྱོ་པོ་ཆགས་ཏེ། ཉན་ཡག་གི་ནུས་པ་དེ་སྐར་མ་10་15ལྷག་ཁྱོན་མི་འདུག་དེ་ཙང་ཨ་ནི་སྒོམ་རྒྱག་ཡག་དང་ཡོ་ག་དེ་ཚོ་བསླབ་པ་འདྲ་བྱས་ན་ཏོག་ཙམ་ཕན་མ་ཡོང་གི། ཚོགས་ཐེངས་གཅིག་ལ་སྐར་མ་30་40རེད། སྐར་མ་15མ་གཏོགས་ཉན་ཡག་གི་ནུས་པ་མེད་ན་རྒན་ལགས་བསླབ་བསྡད་ཀྱི་རེད། ཕྲུ་གུ་དེ་ཉན་གྱི་ཡོད་མ་རེད་པ། དེ་ཙང་དེ་ཧ་ལས་པ་གནད་འགག་ཆགས་ཀྱི་འདུག་ཞུ་ཡག་གཅིག་ཡིན་རེད་པ། ད་མཐའ་དོན་ང་ག་རེ་ཞུ་ཡག་ཡིན་ཟེར་ན། ད་དེང་སང་གི་དུས་ཚོད་འདི་ལ། 1960 70 80ད་བར་ཕྲུ་གུ་དེ་ཚོ་གི་དངོས་གནས་སོ་སོ་གི་མི་རིགས་ལ་ཞེན་ཁོག་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ། སློབ་སྦྱོང་བྱས་ན་ངའི་སྤྱི་ཚོགས་ལ་ཕན་པ་ཅིག་ང་བྱེད་དགོས་བསམ། འདི་འདྲས་རེད་ད། ང་ཚོ་སློབ་གྲྭ་འགྲོ་བའི་ཀོ་ལེཇ་ཡིན་པའི་སྐབས་ལ་སློབ་སྦྱོང་བྱེད་ཤེས་རེད་མ་དབྱིངས་འཕར་ཡ་ཅིག་ཡོད་མ་རེད། རྒྱ་གར་བུ་མོ་དེ་ཚོས་གང་ཅི་སང་ཉིན་ཡིག་ཚད་རེད་པས་གང་སྦྱངས་བསྡད་ཀྱི། ཡིན་ན་བོད་པའི་སློབ་ཕྲུག་དེ་ཚོ་དེའི་སྐབས་དེ་འདྲའི་སློབ་སྦྱོང་དེ་ག་ཅི་བྱེད་དགོས་ཟེར་ན་དམིགས་ཡུལ་ག་རེ། སློབ་སྦྱོང་དེ་ཐོན་སོང་ན་ངས་སློབ་སྦྱོང་དེ་བེད་སྤྱོད་བཏང་ནས་རྒྱལ་བ་རིན་པོ་ཆེ་བཀའ་བཞེས་སོང་། སོ་སོ་སྤྱི་ཚོགས་ལ་ཞབས་འདེགས་ཞུ་དགོས་བསམ། ཚོར་བ་འདི་འཁྱེར་ནས་སློབ་སྦྱོང་བྱེད་དགོས་དེའི་སྐབས་ཀྱི། ད་ད་ཆ་འདི་བསམ་མཁན་ག་ཚད་འདུག་ཉུང་རུ་ཉུང་རུ་ཉུང་རུ། ང་གཅིག་བྱས་ན་ང་ཕྱི་རྒྱལ་ཐར་ཡ། ང་འདིའི་སློབ་སྦྱོང་བྱས་ན་གསོལ་ཕོགས་དེ་ག་ཚད་རག་ས་རེད། དགེ་རྒན་སློབ་སྦྱོང་འགྲོ་གི་འགྲོ་གི་ནང་སེང་སྡུག་ཅག་རེད་ཞུ་གི་མེད། སོ་སོ་ལ་ཡོན་ཏན་དེ་ག་ཚད་སློབ་སྦྱོང་ཡག་པོ་རིག་པ་ཡག་པོ་དགེ་རྒན་བྱས་ན་ཧ་ལས་པ་ཡག་པོ་གནང་ཐུབ་མཁན་དེ་ཚོ་དགེ་རྒན་གྱི་དེའི་ནང་Regional Institute of Education ནང་ལ་བླུགས་ཚར་ནས་ཡང་ གཡུགས་ནས་འགྲོ་མཁན་མང་པོ་བྱུང་སོང་། དངོས་གནས་བྱས་ན་ད་དགེ་རྒན་གྱི་སློབ་སྦྱོང་དེ་བྱས་པ་རེད། སོ་སོ་སློབ་སྦྱོང་དེ་ག་ཚད་འཕེལ་རྒྱས་འགྲོ་གི་རེད། དགེ་རྒན་ལ་སློབ་སྦྱོང་བྱེད་རག་ཡིན་ན་སློབ་སྦྱོང་དེ་དཔེ་འཕེལ་རྒྱས་ཞེ་པོ་ཤུགས་ཆེན་པོ་འགྲོ། གཞན་པ་ཞིག་སློབ་སྦྱོང་འདི་རག་ཡིན་ན་འཕེལ་རྒྱས་འགྲོ་ཡག་གི་ལམ་ཁ་མེད། དེ་ཡིན་ཙང་དགེ་རྒན་གྱི་སློབ་སྦྱོང་ནང་ལ་འཛུལ་མཁན་དེ་ཞེ་དྲག་དཀོན་པོ་ཆགས། དགེ་རྒན་གྱི་ལས་ཀ་དེ་དཀའ་ལས་ཁག་པོ། ག་པར་གསོལ་ཕོགས་མང་ང་འདུག་ལས་སླ་འདུག་བསམ་བློ་འཁྱེར་སྟངས་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཡིན་པ་དེ་སོན་དེ་ཁྱེད་རང་ཚོ་བཏབ་རོགས་བྱེད། གོང་ས་མཆོག་དགུང་ལོ་འདི་ག་ཚོད་བར་དུ་སྐུ་ལས་འདི་ག་ཚོད་བསྐྱོན། ང་ཚོ་སློབ་སྦྱོང་འདི་ག་ཚོད་རག་ད་ང་ཚོའི་ལས་འགན་མ་རེད་པས། དཀའ་ལས་བརྒྱབ་ནས་བོད་པའི་ཕྲུ་གུ་ཉུང་ཤས་ཅིག་ལ་འདི་དངོས་གནས་དྲང་གནས་སྤུས་ཚད་ལྡན་པའི་སློབ་སྦྱོང་། བསམ་བློ་དེའང་དངོས་གནས་དྲང་གནས་སོ་སོ་གི་ལུང་པ། སོ་སོ་གི་ག་སོ་རེ་སྤྱི་ཚོགས་ལ་ཕན་པ་རྒྱལ་བ་རིན་པོ་ཆེའི་བཀའ་བཞིན་དུ་སྒྲུབ་ཐུབ་མཁན་ཅིག་ངས་བྱེད་དགོས་བསམ་པའི་སེམས་པའི་ནང་ལ་སོན་ཏེ་བཏབ་ཡག་དེ་ཁྱེད་ཚོ་ལས་འགན་རེད། ལྷག་པར་དུ་ལུས་རྩལ་རྒན་ལགས་ཚོས་རྩེད་མོ་རྩེ་གི་རྩེ་གི་པ་རུ་པ་རུ་ངལ་གསོ་རྒྱག་པའི་སྐབས་ལ་བཀའ་མོལ་བཏང་དང་། སྡིངས་ཆ་གཅིག་སྒང་ནས་མར་སློབ་གསོ་རྒྱག་པ་ལས་སྐད་ཆ་སྐད་ཆའི་ནང་ལ་སློབ་གསོ་རྒྱག་པ་དེ་ཕན་པ་ཡོད་ད། དེ་ཙང་ཁྱེད་ཚོ་དཔེ་འགན་ཆེན་པོ་རེད། དེ་ཙང་ངའི་རེ་འདུན་རང་ཡིན། ཁྱེད་ཚོ་དེ་འདྲ་གནང་གི་ཡིན་གྱི་རེད། གནང་གི་ཡིན་ན་དཔེ་ཡག་པོ་རེད། ད་དུང་འདི་ལས་ལྷག་ག་ཅིག་གནང་གི་མེད་ན། ད་ཟབ་སྦྱོང་འདི་ཚར་ནས་མར་སློབ་གྲྭར་ཕེབས་ཏེ་ད་ང་ལུས་རྩལ་དགེ་རྒན་ཟེར་དེ་ཧ་ལས་པ་གལ་ཆེན་པོ། འགན་ཆེན་པོ་གལ་ཆེན་པོ་ཡིན་བསམ་པ་ཚོར་བ་དེ་སྤེལ་ནས་སློབ་གྲྭ་ནང་ལ་སྐུ་ལས་སྐྱོན་རོགས་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ།